བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་ཁང་ནས་ལྷན་རྒྱས་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ལོ་གསར་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་སྐུ་གེགས་ཆ་ཕྲ་མོ་ཙམ་ཡང་མི་བཞེས་པར་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་ལྷན་རྒྱས་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་དང་བཅས། འདས་པའི་ལོ་འདིའི་ནང་བོད་དོན་སྐོར་གྱི་གནས་ཚུལ་གལ་ཆེ་བ་ཁག་ཕྱོགས་སྒྲིག་ཞུས་ཡོད་པས་ལས་རིམ་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གཞུང་གིས་བདམས་པའི་སྐུའི་ཡང་སྲིད་ལ་སུ་གཅིག་གིས་ཡིད་ཆེས་དང་དད་གུས་ཞུ་རྒྱུ་མ་ཡིན་པའི་བཀའ་སྩལ་ཡོད་པ་རེད། འདས་ལོ་སྤྱི་ཟླ་3པའི་ནང་རོའི་ཊར་གསར་ཁང་དང་སྤྱི་ཟླ་དང་པོའི་ནང་Start News Global་ཞེས་པའི་གསར་འགྱུར་ལས་ཁང་སོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མགོན་པོ་གང་ཉིད་མཆོག་གི་སྐུའི་ཡང་སྲིད་གནད་དོན་སྐོར་ལ་བཅར་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས་བཀའ་ལན་དུ་གལ་ཏེ་མ་འོངས་པར་རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་བདམས་པ་ཡིན་ན། དེར་སུ་གཅིག་གིས་ཡིད་ཆེས་དང་དད་གུས་ཞུ་ཁག་པོ་ཡིན་སྟབས། དེས་རྒྱ་ནག་གཞུང་ལ་དཀའ་ངལ་འཕར་མ་ཞིག་ཆགས་རྒྱུ་ཡིན་ཞེས་བཀའ་སྩལ་ཡོད་པ་རེད། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་བོད་མིའི་ཆོས་ཚོགས་ཐེངས་14པའི་ཐོག་ལ་ཡང་གལ་ཏེ་རྒྱ་ནག་གཞུང་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་བྱས་པ་བྱུང་ཚེ། ཡང་སྤྲུལ་དེ་ལ་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མ་ཡིན་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། ད་ག་ནང་བཞིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་Samuel Brownback་མཆོག་འདས་པའི་ལོའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་པའི་སྐབས་ཁོང་གིས་ཀྱང་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་ལ་ཐེ་བྱུས་བྱས་པ་དེར་སྐྱོན་བརྗོད་དང་སྦྲགས། དེ་ལྟར་འཆར་གཞི་ལྡན་པའི་ཐོག་ནས་ཆོས་དད་རང་དབང་ལ་རྡོག་རོལ་བཏང་བ་ནི་ནམ་ཡང་ལམ་ལྷོང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་རྒྱ་ནག་ཝུ་ཧན་ས་ཁུལ་ནས་བྱུང་བའི་ཁོ་རོ་ན་བྷའི་རེས་ཞེས་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་ཁྱབ་གདལ་འགྲོ་བཞིན་པ་དེ་དག་མྱུར་དུ་ཞི་བའི་ཆེད་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པས་ཐུགས་སྨོན་དང་ལྗགས་ལུང་། བླང་དོར་ལམ་སྟོན་བཅས་ཕེབས་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཛ་དྲག་གསལ་བསྒྲགས་སྤེལ་ཏེ། རིམས་ནད་འདི་སྔོན་འགོག་དང་བཅོས་ཐབས་སུ་ཐུབ་པའི་མཚན་སྔགས་དང་མ་ཎི། སྒྲོལ་མའི་གཟུངས་སྔགས་བཅས་མང་ཚོགས་ནས་གསོག་སྒྲུབ་དགོས་གལ་གསུངས་པ་དང་སྦྲགས། དགོན་སྡེ་ཁག་ནས་སྒྲུབ་སྐོར་ཞབས་རིམ་ཁག་ལ་ཆོས་རིག་ལས་ཁུངས་ནས་དོད་ཕུལ་རྒྱུ་ཡིན་པ་གསུངས་ཡོད་པ་རེད། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་དུ་འཚོགས་པའི་སྔ་འགྱུར་རྙིང་མ་དང་བཀའ་བརྒྱུད་སྨོན་ལམ་ཆེན་མོའི་ཐོག་ལ་ཡང་རིམས་ནད་དེ་དག་མགྱོགས་ནས་མྱུར་དུ་ཞི་བའི་ཆེད་དུ་ས་སྐྱ་ནད་སྒྲོལ་མ་དང་། ལྷ་མོ་ལོ་རྒྱུས་མའི་གཟུངས་སྔགས། རྡོ་རྗེ་གོ་ཁྲབ་གཟུངས་སྔགས། ཨུ་རྒྱན་སྨན་བླའི་གཟུངས་སྔགས་གསོལ་འདེབས་སོགས་གསོག་སྒྲུབ་གནང་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ཉེ་འདབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ཏཱ་ལའི་བླ་མ་ནཱ་ལེནྡྲ་རིག་གནས་ཞེས་པ་ཤེས་ཡོན་བསྟི་གནས་ཁང་གསར་འཛུགས་གནང་རྒྱུའི་ལས་གཞི་གཏན་འཁེལ་ཡོད་སྐོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད་པ་རེད། ཡང་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། འདས་པའི་ལོའི་ནང་ལ་ཡང་རྒྱ་ནག་གཞུང་གིས་བོད་ནང་ལ་དྲག་གནོན་ཇེ་ཆེར་གཏོང་ཞིང་། བོད་མི་མང་པོ་ཞིག་འཛིན་བཟུང་བཀག་ཉར་དང་དྲང་བདེན་མ་ཡིན་པའི་ཁྲིམས་ཐག་བཅད་པ་སོགས་ཀྱི་གནས་ཚུལ་མང་དག་ཞིག་བརྒྱུད་ལམ་ཁག་གི་ནང་ཐོན་པ་དང་། སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་ཡོད་པ་རེད། སྤྱི་ཟླ་11པའི་ནང་བོད་མདོ་སྨད་རྔ་པ་རྨེ་རུ་མ་ཡུལ་ཚོ་དང་ཐག་ཉེ་གྲོང་སྡེ་ཞིག་ཏུ་རང་ལོ་24ཙམ་ཡིན་པའི་ཡོན་ཏན་ཟེར་བ་ཞིག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། བོད་དཀར་མཛེས་ཁུལ་གྱི་ནང་བསྟན་སློབ་གཉེར་ཁང་ཆེ་གྲས་ཡ་ཆེན་སྒར་ཨུ་རྒྱན་བསམ་གཏན་གླིང་གི་བཙུན་མའི་ཤག་3000ལྷག་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བའི་རྗེས་སུ། འདི་ལོ་སྤྱི་ཟླ་5པའི་ནང་རྒྱ་ནག་གཞུང་གིས་ཡ་ཆེན་སྒར་ནས་གྲྭ་བཙུན་དང་ནང་ཆོས་ཉམས་ལེན་པ་གྲངས་3500ཙམ་ཕྱིར་འབུད་བཏང་བ་དང་། ཟླ་བ་ཁ་ཤས་རྗེས་སུ་རྒྱ་ནག་གཞུང་གིས་གྲྭ་བཙུན་དང་ནང་ཆོས་ཉམས་ལེན་པ་གྲངས་7000ལྷག་ཕྱིར་འབུད་དང་། གྲྭ་ཤག་མང་པོ་གཏོར་བཤིག་བཏང་བའི་གནས་ཚུལ་ཐོན་ཡོད་པ་རེད། ཡང་སྤྱི་ཟླ་9པའི་ནང་རང་ལོ་22ཡིན་པ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བསོད་ནམས་དཔལ་ལྡན་ཞུ་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་གློ་བུར་དུ་རྒྱུ་མཚན་གང་ཡིན་ཤེས་རྟོགས་མེད་པར་དགོན་པ་ནས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་བརྒྱུད་ལམ་ཁག་གི་ནང་ཐོན་ཡོད་པ་རེད། ད་ག་ནང་བཞིན་ཕྱི་ལོ་2016ལོར་བོད་ཁམས་དཀར་མཛེས་རྫོང་དུ་རང་ལོ་31ཙམ་ཡིན་པ་པད་མ་དབང་ཆེན་ཞུ་བ་ཞིག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་ལ་བརྟེན་ནས་རྒྱ་ནག་གཞུང་གི་བཀག་ཉར་འོག་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་སྤྱི་ཟླ་4པའི་ནང་པད་མ་དབང་ཆེན་ལགས་འདས་གྲོངས་སུ་གྱུར་པའི་གནས་ཚུལ་ཞིག་ཀྱང་ཐོན་ཡོད་པ་རེད། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ནང་ཆེན་རྫོང་ཤོར་མདའ་གྲོང་རྡལ་ནས་ཡིན་པའི་བོད་མི་21ལ་རྒྱ་ནག་གཞུང་གིས་ནག་སེལ་གཤེད་བཅོམ་གྱི་ཆེད་དོན་འཐབ་རྩོད་ཟེར་བའི་འོག་ལོ་3དང་ཕྱེད་ཀ་ནས་ལོ་6བར་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་མི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ལ་མི་ལོ་18དང་། བཟའ་ཟླ་དགའ་སྐྱིད་ལགས་ལ་མི་ལོ་2བཅས་ཀྱི་ཁྲིམས་ཐག་བཅད་པའི་རྗེས་ཁོང་གཉིས་ཀྱི་གནས་སྟངས་ཁ་གསལ་མེད་པ་ཆགས་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་ལ་ལག་བསྟར་བྱས་དང་བྱེད་བཞིན་པའི་ འབྲོག་པ་བཙན་སྤོས་ཀྱི་འབྲོག་སྡེ་གྲོང་ཁྱེར་དུ་བསྒྱུར་བའི་ལས་གཞི་དང་འབྲེལ། རྫ་དབོན་པོ་ཡུལ་ཚོ་ནང་གི་འབྲོག་པ་ཚོ་སྡོད་ཁང་གསར་པའི་ནང་གནས་སྤོས་བྱས་བཅུག་པ་དེ་དག་ལ་སྲིད་གཞུང་གི་མཐོ་རིམ་མི་སྣས་ལྟ་སྐོར་གྱི་དུས་སྐབས་སུ། ས་གནས་སྲིད་གཞུང་ནས་མང་ཚོགས་ལ་བཙན་དབང་ཐོག་ནས་རྒྱ་ནག་གི་འགོ་ཁྲིད་ཚོའི་པར་སྒྲིག་གཤོམ་བྱས་བཅུག་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་ལ་བསྟོད་བསྔགས་བྱས་བཅུག་པ་མ་ཟད། དེ་དག་ཚིག་ཐོར་བཀོད་པ་ཡང་ན་བརྙན་ཐུང་བླངས་པ་སོགས་བྱས་ནས། དྲ་རྒྱའི་བརྒྱུད་ལམ་ཁག་ལ་བཏང་བ་སོགས་བཙན་དབང་གི་ལས་དོན་མང་དག་ཞིག་སྤེལ་བ་ལ་བརྟེན་ནས། ས་གནས་བོད་མིས་རྒྱ་ནག་གཞུང་ལ་ངོ་རྒོལ་དང་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པ་རེད། གནས་ཚུལ་དེའི་རྐྱེན་པས་བོད་རྫ་ཆུ་ཁ་རྫ་སྨད་དབོན་པོ་སྡེ་བའི་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣ་དང་དམག་མིས་བོད་རིགས་བདུན་འཛིན་བཟུང་དང་། 30་བརྒལ་བ་ལ་རྩམ་པ་གཅིག་པུ་ལས་གཞན་ཟ་མ་གང་ཡང་མ་སྤྲད་པར་ཟླ་བ་ཕྱེད་ཀའི་རིང་བཀག་ཉར་བྱས་པ་སོགས། ས་གནས་བོད་རིགས་མང་ཚོགས་སྟེང་ལ་དམ་དྲག་ཤུགས་ཆེ་བྱས་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཡང་བོད་མདོ་སྨད་ཨ་མདོ་མགོ་ལོག་རང་སྐྱོང་ཁུལ་ཟེར་བའི་ཤེས་རིག་ཚོགས་ཆུང་གིས་ལམ་སྟོན་བཀོད་ཁྱབ་གསར་པ་ཞིག་བཏང་སྟེ། ས་ཁུལ་གྱི་གཞི་རིམ་དང་འབྲིང་རིམ་སློབ་གྲྭའི་ནང་གི་སློབ་ཚན་རྣམས་བོད་སྐད་བརྒྱུད་ལམ་ཐོག་ནས་སློབ་ཁྲིད་བྱ་རྒྱུ་མཚམས་འཇོག་བྱས་ཏེ། རྒྱ་སྐད་བརྒྱུད་སློབ་ཁྲིད་བྱ་དགོས་པའི་བཙན་བཀའ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གཙོ་བོར་བྱས་པའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་དང་གཏོང་མུས་ཀྱི་བྱ་སྤྱོད་དེ་དག་ལ་རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། སྤྱི་ཟླ་4་པའི་ནང་ཡོ་རོབ་གྲོས་ཚོགས་ཀྱིས་རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་དེ་དག་ལ་སྐྱོན་བརྗོད་དང་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་གྱི་གྲོས་ཆོད་ཞིག་བཞག་ཡོད་པ་རེད། ད་ནང་བཞིན་སྤྱི་ཟླ་9་པའི་ནང་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་42་པའི་ཐོག་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་བློ་འཚབ་བཏོན་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2020་ལོའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་ཆོས་དད་དང་སྨྲ་བརྗོད། འགྲོ་སྐྱོད། འདུ་འཛོམས་སོགས་ཀྱི་རང་དབང་ལ་དམ་དྲག་དང་། རང་དབང་འཐབ་རྩོད་པ་བོད་རིགས་ཚོ་གང་བྱུང་འཛིན་བཟུང་དང་མནར་གཅོད་གཏོང་བཞིན་པ་སོགས་ལ་སྐྱོན་བརྗོད་དང་སྦྲགས། རྒྱ་ནག་གཞུང་དེ་བཞིན་གོ་ལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་ཉེན་ཚབས་ཆེན་པོ་ཞིག་ཡིན་པ་བཀོད་ཡོད་པ་རེད། འདི་ལོ་སྤྱི་ཟླ་དང་པོའི་ནང་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་གྲོས་ཚོགས་འཐུས་མི་རྣམས་ནས་ཚད་མཐོའི་འོས་ཤོག་རྒྱབ་སྐྱོར་འོག་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས། Tibetan Policy and Support Act ཞེས་པའི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་རེད། འདི་ནི་ཨ་རིའི་གཞུང་ནས་བོད་ཀྱི་གནད་དོན་དང་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་ཐབས་སུ་ཚད་མཐོའི་མང་མོས་ཀྱི་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་བ་ཞིག་ཡིན་པ་མ་ཟད། སྲིད་བྱུས་འདི་བརྒྱུད་ཨ་རིའི་གྲོས་ཚོགས་ཀྱིས་བོད་མིའི་ཆོས་དད་རང་དབང་དང་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ། བོད་ནང་དུ་བོད་མིའི་གཞི་རྩའི་རང་དབང་བསྐྱར་གསོ་ཐོག་ལ་ཚད་མཐོའི་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་གི་ཡོད་པ་རེད། གནས་ཚུལ་འདི་ཐོན་མ་ཐག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་གནང་བ་བརྒྱུད། རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུས་གནང་བ་མ་ཟད། སྤྱི་ཟླ་2་པའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་དབུ་ཁྲིད་རྣམ་པ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐབས། གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་ལས་ཁུངས་སུ་ཆེད་བཅར་གྱིས་འཚམས་ཞུ་དང་སྦྲགས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཀྱང་ཁྲིམས་འཆར་དེ་བཞིན་གཏན་འབེབས་གནང་བ་དེས་དྲང་བདེན་ལ་རྒྱལ་ཁ་ཐོབ་པ་ཞིག་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་སྐྱོན་བརྗོད་བྱས་པ་མཚོན་གྱི་ཡོད་ཅེས་དགའ་བསུ་དང་སྦྲགས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། འདས་པའི་ལོའི་ནང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་7་པ་དང་། གཞོན་སྐྱེས་5་དང་50འི་ཚོགས་འདུ། བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་3་པ་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་8་པ་སོགས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་བོད་ཀྱི་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་རྒྱུ་དང་། བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུར་དམིགས་ཏེ་ཚོགས་འདུ་རིམ་པ་སྐོང་ཚོགས་གནང་ཡོད་པ་རེད། དེ་དང་ཆབས་ཅིག་འདས་པའི་ལོའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་བ་ཁག་ཕྱོགས་བསྡུས་ཞུས་པའི་དམིགས་བསལ་ལས་རིམ་དེ་གཟིགས་འབུལ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།